ད་རེས་ཉེ་ཆར་ཕྱི་ཟླ་བདུན་པའི་ཚེས་6གི་ཉིན་མོ་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་84ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་གྱི་ཉིན་མོ་འདི་ལ། ཐོག་མར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱིས་གཞུང་འབྲེལ་གྱི་མཛད་སྒོ་ཚོགས་གནང་སྟེ། གླུ་གར་རོལ་གཞས་སོགས་ཀྱི་སྒོ་ནས་དགའ་སྟོན་གཟབ་རྒྱས་གནང་ཡོད་པ་རེད། དེ་བཞིན་རྒྱ་གར་གྱི་ནང་ལ་བོད་མིའི་གཞིས་ཆགས་དང་གདན་ས་ཆོས་སྡེ་ཁག་དང་། དེ་མིན་གྱི་བོད་མི་གནས་འཁོད་ས་ཁུལ་ཁག་དང་། ཨ་མི་རི་ཀ་དང་ཡུ་རོབ་སོགས་ཕྱི་རྒྱལ་གྱི་ཡུལ་ཁག་གི་ནང་ལ། དགའ་སྟོན་གྱི་རྣམ་པ་འདྲ་མིན་གྱི་སྒོ་ནས་རྒྱལ་བའི་འཁྲུངས་སྐར་དུས་ཆེན་གཟབ་རྒྱས་ཚོགས་གནང་ཡོད་པ་རེད། དེའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་དང་མ་ལེ་ཤི་ཡ་སོགས་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་ནང་ལ་དད་ལྡན་རྗེས་འཛིན་པ་རྣམས་ལ་བརྙན་པར་བརྒྱུད་ནས་དམིགས་བསལ་གྱི་གསུང་འཕྲིན་ཞིག་ཀྱང་བསྩལ་གནང་ཡོད་པ་རེད། དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ནས་འདོན་སྤེལ་གནང་པའི་བརྙན་པར་གསུང་འཕྲིན་དེའི་ནང་ལ། མགོན་པོ་མཆོག་གི་འཁྲུངས་སྐར་གྱི་དུས་ཆེན་གྱི་ཉིན་མོ་འདིར། ཕྱག་རྟགས་ལེགས་ཤོས་དེ་ནི་རྒྱལ་བའི་བཀའ་དགོངས་མཐའ་དག་སྒྲུབ་ཐབས་བྱ་རྒྱུ་དེ་ཡིན་ཞེས་བཀའ་གནང་ཡོད་པ་རེད། My friend, if you truly love me. ༸གོང་ས་མཆོག་ནས་ཆོས་གྲོགས་ཚོས་གལ་སྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་འཁྲུལ་མེད་ཡོད་པ་ཡིན་ན། མགོན་པོ་གང་ཉིད་མཆོག་གི་སྐུ་ཚེའི་ཐུགས་བསྐྱེད་དམ་བཅའ་གསུམ་དེ་ཡིད་ལ་འཇགས་གནང་སྟེ། ས་ཕྱོགས་གང་དུ་ཡིན་ཀྱང་བྱམས་སྙིང་རྗེའི་ཁོར་ཡུག་བཟང་པོ་ཞིག་བསྐྲུན་ཐབས་བྱས་ཏེ། བྱམས་བརྩེ་ལྡན་པའི་མིའི་སྤྱི་ཚོགས་དང་ཆོས་ལུགས་ནང་ཁུལ་མཛའ་མཐུན་གྱི་ཁོར་ཡུག་ཞིག་བསྐྲུན་ཐབས་བྱེད་དགོས། ཞེས་བཀའ་གནང་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་མང་གི་རིང་ལ་འཛམ་གླིང་གི་ས་ཕྱོགས་གང་སར་རྒྱུན་དུ་ཕྱི་ནང་གི་མང་ཚོགས་ལ་བཀའ་སློབ་རིམ་པའི་ནང་ལ། འགྲོ་བ་མི་རིགས་ཡོངས་རྫོགས་གཅིག་གྱུར་གྱི་འདུ་ཤེས་བཟང་པོ་བརྒྱུད་ནས། གཞན་ཕན་གྱི་ནང་སེམས་རྒྱུད་བཟང་པོ་བྱ་རྒྱུ་བརྒྱུད་ནས། རང་ཉིད་ཀྱི་བདེ་བ་དང་འབྱུང་འགྱུར་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུར་འབད་བརྩོན་བྱེད་དགོས་པའི་བཀའ་སློབ་རིམ་པ་གནང་བཞིན་པ་ལྟར། ད་རེས་འཁྲུངས་སྐར་གྱི་གསུང་འཕྲིན་འདིའི་ནང་ལ་ཡང་ཚང་མས་དེ་དོན་སེམས་བཅངས་གནང་སྟེ། རྒྱལ་བའི་བཀའ་སློབ་དེ་དག་གཞན་ལ་ཁྱབ་སྤེལ་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། Which come from Nalanda. It's quite useful. རྒྱ་གར་གྱི་དཔལ་ནཱ་ལེནྡྲ་ནས་དར་བའི་བོད་ཀྱི་ནང་བསྟན་ཆོས་བརྒྱུད་འདི་ནི་མི་ཚང་མ་ལ་ཕན་ཐོགས་ཡོད་པ་ཞིག་ཡིན་པ་དང་། ཆོས་ལ་དད་པ་ཡོད་མེད་ལ་མ་ལྟོས་པར། རྒྱ་གར་གྱི་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་གཙོ་བོ་ནང་སེམས་ཁམས་དང་འབྲེལ་བའི་ཤེས་ཡོན་དེ་དག་ལ་དོ་སྣང་དང་། སློབ་ཚན་གྱི་ཚུལ་དུ་སློབ་སྦྱོང་བྱས་ཏེ། མི་ཚེའི་ནང་ལ་ལག་ལེན་བསྟར་ཐབས་བྱེད་དགོས་པའི་བཀའ་གནང་ཡོད་པ་རེད། དེར་བརྟེན་མཐའ་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་དང་འབྲེལ་བའི་བཀའ་དགོངས་འདི་དག་ལ་དོ་སྣང་དང་། མི་ཚེའི་ནང་ལ་ཉམས་ལེན་བྱ་རྒྱུ་འདི་ནི། མགོན་པོ་གང་ཉིད་མཆོག་གི་སྐུའི་འཁྲུངས་སྐར་གྱི་ཕྱག་རྟགས་ལེགས་ཤོས་དེ་ཡིན་ཅེས་བཀའ་གནང་ཡོད་པ་རེད། That's best gift for my birthday.